བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ག་རེ་དགོས་འདུག་ངོ་ནི། ད་ལྟ་ས་ཆ་སྐྱིད་པོ་ཞེ་པོ་ཅིག་ལ་བསྡད་བསྡད་ཡོད་ང་། ངའི་རྒྱབ་འདི་པོ་སི་ཊར་མ་རེད་ད། དངོས་གནས་ཁོ་རང་མཚོ་རེད་དེ། དེ་རིང་གཏམ་བཟང་འདི་ལ་ཉི་འབུམ་ལ་རྒྱལ་ཁ་ཐོབ་ད། དེ་ཉིན་ལ་ཆུ་གིས་བེད་སྤྱོད་བཏང་བྱས། ལྷག་བསམ་དཀྲུག་ཤིང་རྒྱག་མཁན་རེད། ཉི་འབུམ་དཀྲུག་ཤིང་རྒྱག་མཁན་རེད། སྐལ་བཟང་མོ་དཀྲུག་ཤིང་རྒྱག་མཁན་རེད་ལབ་བྱས་རེད་བ། སྤྱི་ཚོགས་ནང་ལ་བཀྲམ་ཡག་གི་འདི་ག་ཚོད་གནས་ཚུལ་འདི་བཀྲམ་ཡག་ལ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱས་ད། ད་ང་ཚོ་ལྐུགས་པ་མ་རེད་བ། ལྷག་བསམ་སོར་བྱས་ན་ད་ལོ་18ནིའུ་ཡོག་ལ་སྤྱི་པ་ལ་ཞབས་ཕྱི་ཞུ་ཚར་ད། ད་ག་སེ་དཀྲོག་གཏམ་རེད་ལབ་སོང་ན་ཉན་གི་མ་རེད་བ། མི་མང་དེ་ཚོ་ལྐུགས་པ་མ་རེད་བ། ངས་མི་མང་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་ཡོད་རེད་ད། མི་མང་དེ་ཚོ་ལྐུགས་པ་མ་རེད་ད། དེང་སང་སྔོན་མ་གི་ང་ཚོ་པཱ་ལགས་ཨ་མ་ལགས་སྐབས་ལ་ཅིག་ག་ས་མགོ་རྡོ་གཡོ་ཡ་ཅིག་ཡོད་རེད་བ། དེང་སང་གཡོ་ཐུབ་ཀྱི་མ་རེད་ད། མི་མང་གཅིག་ལས་གཅིག་སྤྱང་ང་ཡོད་རེད། དེ་ངས་ཡག་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད་ད། དེ་ཡིན་དུས་ད་རེས་མི་མང་ཚོ་གིས་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་བྱས་སོང་། ཨ་ནི་ང་ཚོ་སྐད་ཆུང་ཆུང་དེ་རེད་བ། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་བྱས་ནས་རེད་བ། སྐད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ད། ད་སྐད་ཤུགས་ཆེན་པོ་ཆགས་དང་མ་ཆགས་རེད་བ། དེ་རིང་རྦད་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྙིང་པ་དེ་ཚོ་རྦད་དེ་ཚང་མ་རྦད་དེ་ས་ཆ་གཅིག་ལ་སྤུངས་ཡ་ཡོད་རྒྱུ་བཟོས་རེད་ད། ང་ཚོ་ཚང་མས་ཀྱི་ངོ་རེ་བྱས་ན་འདི་སྔོན་ལ་ཡོང་དགོས་ཡ་དེ་འདི་རེད། ཕྱི་དྲགས་ད། ཡིན་ན་ཡང་Something is better than nothing ལབ་འདུག་བ། དེ་རེད། ཡིན་ད་རེས་ང་རང་ཚོ་འདི་ག་ས་རྒྱལ་ཁ་ཐོབ་ད། ཨ་ནི་ཉི་འབུམ་ལ་ཡང་congratulation ལབ་ནས་ཞུ་ཡ་ཡིན། རེད་བ། ཨ་ནི་ཁྱེད་རང་གི་ནང་མི་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད་ད། དངོས་གནས་བྱས་ན་ཆུ་ཚོད་ཕྱེད་ཀ་ནང་ལ་ཐག་གཅོད་བྱེད་ཡ་གི་སྐད་ཆ་རེད། སྐད་ཆ་ཡ་ཡོ་ཚབས་ཆེན་པོ་དེ་འདི་ག་ཡི་དགོས་མ་རེད། ཡིན་ནའི་ཁོ་རང་ཚོ་གིས་བཟོས་རེད་ད། ད་དེ་ཡིན་དུས་ཨ་ནི་ནང་མི་ཁོ་ཚོ་ཉི་འབུམ་གྱི་ནང་མི་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་སྤྲད་རེད་བ། ཨ་ནི་ཁྱེད་རང་ཚོ་ལ་ད་སེམས་པ་སྐྱིད་པོ་བྱས་ནས་བསྡད་ཟེར་ནས་ཞུ་ཡ་ཡིན་རེད་བ། ད་ག་ནང་བཞིན་གྱི་མི་མང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་རེད་བ། ད་ད་རིང་ཉི་འབུམ་གྱི་སྐད་ཆ་གཅིག་པུ་མ་རེད་ད། ད་ཉི་འབུམ་གྱི་ལས་ཀ་གྲུབ་སོང་བ། ད་གཉིས་པ་དེ་ལ་ག་རེ་རེད་ཟེར་ན། ཁ་སང་བསམ་གཏན་ལ། བསམ་གཏན་ལ་རྩིས་པ་དེ། རྩིས་པ་རེད། རྩིས་པ་དཔེ་མ་སྲིད་མཁས་པོ་བྱས། ཨ་ནི་ཉམས་མྱོང་ཞེ་པོ་ཅིག་ཡོད་རྒྱུ། ལོ་20། འདི་ག་ས། ལོ་20གི་ཉམས་མྱོང་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདི་ག་ས་ཁང་པ་བཙོང་མཁན་ཚེ་རིང་ལྷུན་གྲུབ། ཁོ་རང་གིས་ནས་ད་ལོ་22ཙམ་ཉམས་མྱོང་བསགས་ཡོད་རེད། འདི་ཨ་རི་ལ་རེད་ད། ཁང་པ་མང་པོ་ཞེ་པོ་ཅིག་བཙོང་ཚར་ཡོད་དེ་འདི་རེད། ཁོ་རང་གིས་ད་རྦད་དེ་བུ་ལོན་མང་པོ་ཞེ་པོ་ཅིག་ག་འདྲ་རེད། ང་ཁྱོན་ནས་མགོ་ཚོས་ཀྱི་མི་འདུག་དེ་འདྲ་ཡོང་སྲིད་ཡ་ཁོ་རང་ཡོད་མ་རེད་ཟེར་ལབ་ཅིག་ཁོ་རང་གིས་བསམ་ཚུལ་དེ་སྤུངས་སོང་ཡུ་ཊུབ་ནང་། དེ་ཡིན་དུས་ད་ལྟ་སྤྱི་མཐུན་ཚོགས་པ་གི་སྒྲིག་འཛུགས་དང་སྒྲིག་གཞི་དེ་ཚོ་རྩ་ཚང་མི་འདུག་ཨ། ཚོགས་གཙོ་ཚོགས་གཞོན་ཁ་ཤས་སླེབས་བྱས་རེད་བ། མི་མང་ལ་མགོ་རྡོ་གཡོ་བྱས། Emotional blackmail བྱས་བྱས་མིང་ཆད་བཟོ་ཡ་གི་ཐབས་ཤེས་གཏང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཨ་ནི་ང་རང་ཚོ་གི་བུ་ལོན་རྐུབ་ལུས་བསྡད་ད་ད་ལྟ། དེ་ཡིན་དུས་བསམ་གཏན་ལགས་ཁ་སང་ཡུ་ཊུབ་ནང་ལ་ཐོན་བྱས། ཁོ་རང་གི་དང་པོ་དེ་ག་ས་རྩིས་ཁྲ་ལེན་པའི་སྐབས་ལ་རྩ་ཚང་ང་མི་འདུག་ལབ་ཀྱི་འདུག་བ། རྩ་ཚང་ང་ཁྱོན་ནས་མི་འདུག་ཁོ་རང་གིས་གསལ་པོ་ཞེ་པོ་ཅིག་ལབ་ཀྱི་འདུག་བ། དེ་ཡིན་དུས་ད་རིང་ཉི་འབུམ་ལ་རྒྱལ་ཁ་ཐོབ་རེད། ཡིན་ནའི་ང་རང་ཚོ་གི་ལས་ཀ་དེ་གྲུབ་ཡོད་མ་རེད་ད། ད་ལྟ་ལས་ཀ་ཆེ་བྱས་དེ་ལྷག་བསྡད་ཡོད་ད། དེ་ཡིན་དུས་མི་མང་ཚོ་ཚང་མ་ཡང་བསྐྱར་ད་རྒྱབ་སྐྱོར་གནང་རོགས་གནང་། རེད་བ། ད་སྤྱི་མཐུན་ཚོགས་པ་དེ་དེ་རྩིས་ཅིག་རེད་བ། ཕྱི་གསལ་ནང་གསལ་མ་བཟོས་པར་བྱས་ན། གཙང་མ་གཙང་རྐྱང་མ་བཟོས་པར་བྱས་ན། ད་རིང་ཉི་འབུམ་ལ་ཁ་བཏགས་ཡོད། ཨ་ནི་མི་མང་དེ་ཚོ་ཨོ་ད་འགྲིག་སོང་ལབ་པར་བྱས་ན་འདི་ཏག་ཏག་བསྡད་དགོས་མ་རེད། ད་ཞིབ་ཚགས་པོ་ཐོག་ནས་རེད་བ། ང་ཚོ་སྤྱི་མཐུན་ཚོགས་པ་གི་རྩིས་ཅིག་རེད་བ། རྩིས་ཞིབ་ཡག་པོ་ཞེ་པོ་ཅིག་བྱེད་དགོས་འདུག་འདི་ལ་པོ་རོ་ཕེ་ཤ་ནལ་རྩིས་པ་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། བསམ་གཏན་ལགས་འདྲ་པོ་དེ་འདྲ་རེད་བ། ཁོ་རང་ཚོ་ཚང་མ་སྐད་བཏང་རེད་བ། ཞིབ་ཚགས་པོ་ཐོག་ནས་མགོ་ནས་གཞུག་གུ་བར་དུ་གཙང་མ་གཙང་རྐྱང་ཅིག་བཟོས་པར་བྱས་ན། ཨ་ནི་མ་འོངས་པ་ད་སུ་ག་ས་རྒྱུན་ལས་འཁོད་པར་བྱས་ནས་ཁོ་རང་ཚོ་ལ་སེམས་པ་ལྷོད་ཤིག་གི་འདྲ་པོ་ཅིག་ཆགས་ཀྱི་རེད་ད་ཁོང་ཚོ། ཡིན་ནའི་ད་ལྟ་གཞི་མེད་ཀྱི་སྐྱག་པ་སྦས་པ་ནང་བཞིན་སྦས་པར་བྱས་ན་ཏག་ཏག་ཁྱོན་ནས་བསྡད་ཀྱི་མ་རེད། དེ་ཡིན་དུས་ད་ལྟ་ཉི་འབུམ་ལ་རྒྱབ་སྐྱོར་བྱས་པ་ནང་བཞིན་གྱི་ད་སྤྱི་མཐུན་ཚོགས་པ་དེ་གཙང་མ་གཙང་རྐྱང་དུ་ག་ས་བཟོ་དགོས་འདུག་ང་ཚོ། དེ་ཡིན་དུས་མི་མང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ཞུ་བ་ཡིན། བཀའ་དྲིན་ཆེ།